ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ལུགས་སྟོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཐང་སེང་ལམ་ཡིག་གི་ས་བཅད་གཉིས་པ་འདི་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ས་བཅད་གཉིས་པ། ཡུལ་གསུམ། རམ་པའི་ཡུལ། དེ་ནས་ཤར་ཕྱོགས་སུ་ལུང་བ་ཆེན་པོས་བརྒྱུད་དེ་རྒྱང་གྲགས་600ལྷག་ཙམ་ཕྱིན་པ་ན། རྒྱ་གར་བྱང་ཕྱོགས་རམ་པའི་ཡུལ་ལོ། དེ་ཡི་ཁོར་ཡུག་ཏུ་རྒྱང་གྲགས་1000ལྷག་རྒྱབ་གངས་རི་ལ་བརྟེན་པ། ལོགས་གཞན་གསུམ་ན་རི་ནག་པོ་རམ་འདག་གི་ཚུལ་དུ་གནས་སོ། ལྟེ་བའི་མཁར་གྱི་མཐའ་སྐོར་རྒྱང་གྲགས་10ལྷག་ཙམ། མོ་ལོ་100ཙམ་རྒྱལ་པོའི་རབས་བཅད་དེ་མཐུ་རྩལ་སུས་ཆེ་གི་ཧབ་ཐོབ་ཀྱི་སིལ་བུར་སོང་སྟེ་ཐུན་མོང་ལ་དབང་བའི་རྒྱལ་པོ་ནི་མེད་དོ། གལ་ཆེའི་རིགས་རྒྱལ་པོ་ཀ་པི་ཤི་ལ་ཞུ་བར་བྱེད་དོ། ས་ཆ་གྲང་དྲོ་སྙོམས་པ། འབྲས་སེར་པོ་དང་དཀར་པོ་དང་བུར་ཤིང་མོད། ནགས་ཚལ་མང་ཡང་བཟའ་ཤིང་དཀོན་ནོ། གྲང་བསིལ་དང་སེ་ཙག་ལས་ཁ་བ་མི་འབབ། མིའི་རང་བཞིན་གླུ་གར་ལ་དགའ་ཞིང་གཡོ་སྒྱུ་དང་ཁྲམ་ཆེ། གཏོང་ངུར་ཆེ་ཞིང་ཕལ་ཆེར་བློ་མི་བརྟན། སྔ་རབས་པ་དག་གི་ལུགས་སྲོལ་བཟང་པོ་ཡལ་ནས་གང་བྱུང་བྱུང་དུ་འགྲོ། གོས་སུ་ཐེར་མ་རས་དཀར་གྱོན་ནོ། གཙུག་ལག་ཁང་10ལྷག་ལ་དགེ་འདུན་ཉུང་ངུ་ཐེག་པ་ཆེ་ལ་སྤྱོད་པ་ཤ་སྟག་གོ། ཕྱི་རོལ་པའི་ལྷ་ཁང་ཡང་བཅུ་ཕྲག་དུ་མ་ཡོད་པར་ཕྱི་རོལ་པ་ཤིན་ཏུ་མང་ངོ་། ན་ག་རའི་ཡུལ། དེ་ནས་ཤར་ལྷོའི་མཚམས་སུ་རྒྱང་གྲགས་100ཙམ་ཕྱིན་པ་ན་ཆུ་ཀླུང་ཆེན་པོ་གཅིག་དང་། ལ་གཡང་ཆེན་པོ་གཅིག་འདས་པ་ན་ན་ག་རའི་ཡུལ་ལོ། དེ་ཡི་ཤར་ནུབ་ཏུ་རྒྱང་གྲགས་600ལྷག་ལྷོ་བྱང་དུ་རྒྱང་གྲགས་200དང་བཅུ་ཕྲག་ལྔ་དྲུག་ཙམ་བགྲོད་དཀའ་བ། གཞུང་མཁར་མཐའ་སྐོར་རྒྱང་གྲགས་20ལྷག་སྡེ་དཔོན་ཆེན་པོ་མེད་ལ་ཀ་པི་ཤིའི་འོག་ཏུ་གཏོགས་སོ། ས་གྲང་དྲོ་སྙོམས་ཤིང་ཞིང་པ་མིའི་རང་བཞིན་ནི་ལྷོད་ལ། གྲུང་པ། རྟུལ་ཕོད་ཆེ་བ། སློབ་གཉེར་ལ་ཤུགས་དྲག་ཆེ་ཞིང་ནང་པའི་བསྟན་པ་ལ་དགའ། ཕྱི་རོལ་པ་ལ་ཕལ་གྱི་ཚད་མར་མི་འཛིན་ནོ། གཙུག་ལག་ཁང་ཤིན་ཏུ་མང་ཡང་དགེ་འདུན་དེ་ཙམ་མི་མང་ངོ་། ཕྱི་རོལ་པའི་ལྷ་ཁང་དགོན་པ་ལྔ་ཙམ་ལ་ཁོ་རང་གི་གྲུབ་མཐའ་འཛིན་པ་100ལྷག་ཙམ་གནས་སོ། གྲོང་ཁྱེར་ཉེ་འདབས་ཀྱི་རྗེས་ཤུལ། གྲོང་ཁྱེར་གྱི་ཤར་དུ་རྒྱང་གྲགས་3ཙམ་ན་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པའི་མཆོད་རྟེན་དཔངས་སུ་འདོམ་60ལྷག་ཡོད་དོ། དེར་མདོ་ལ་སྔོན་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པའི་དུས། བཅོམ་ལྡན་འདས་མར་མེ་མཛད་ཀྱི་དྲུང་དུ་ལུང་བསྟན་ཐོབ་པའི་རྣམ་འགྱུར་རལ་པ་སྤུངས་པ། ཤ་བའི་པགས་པའི་གོས་སུ་གྱོན་པ་བྲིས་འདུག་དེ་ཡི་གནས་ཀྱང་ཡུལ་དེ་ཉིད་ཡིན་སྐད་དོ། བསྐལ་པ་འཇིག་ཀྱང་རི་མོ་འདི་དག་མི་འཇིག་ཟེར་ཞིང་། གསོ་སྦྱོང་གི་དུས་རྣམས་སུ་མེ་ཏོག་གི་ཆར་འབབ་པ་སོགས་གནང་བས་སྐྱེ་བོ་ཕྱག་མཆོད་ཧབ་ཐོབ་ཀྱིས་བྱེད་པའི་སྲོལ་མཆིས། དེ་ཡི་ནུབ་ཕྱོགས་སུ་དགེ་འདུན་ཉུང་ཤས་བཞུགས་པའི་དགོན་པ་གཅིག་དང་། དེ་ཡི་ལྷོ་ངོས་སུ་ཡང་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཆུང་བ་ཞིག་འདུག་གོ། གྲོང་ཁྱེར་གྱི་ནང་དུ་མཆོད་རྟེན་ཆེན་པོ་ཞིག་ཡོད་པ་དེའི་བུམ་ནང་དུ་སྟོན་པའི་ཚེམས་བཞུགས་ཟེར་ཡང་ད་ལྟ་མི་འདུག་གོ། དེ་དང་མི་རིང་བར་མཆོད་རྟེན་སྲིད་དུ་གྲུ་30ལྷག་ཙམ་འདུག་པ་དེ་ཡི་ལོ་རྒྱུས་ཤེས་མཁན་མི་འདུག་བཟོ་ཁྱད་དུ་འཕགས་པ་མི་ཡི་བཟོ་བོས་བསྐྲུན་པ་མི་ནུས་པ་ཕལ་མོ་ཆེ་ངོ་མཚར་དུ་འཛིན་པ་ཞིག་སྣང་ངོ་། ཕོ་བྲང་གི་ལྷོ་ནུབ་མཚམས་སུ་རྒྱང་གྲགས་10ཙམ་སོང་བ་ན་མཆོད་རྟེན་ཞིག་ཡོད་པ་དེ། སྔོན་སྟོན་པ་ཞལ་བཞུགས་དུས་གྲོང་ཁྱེར་རྒྱུ་ཞིང་གཤེགས་པའི་ཚེ། འདིར་བྱོན་ཏེ་གདན་བཤམས་པ་ལ་དར་ཅིག་བཞུགས་པའི་ཤུལ་དུ་ཡུལ་མི་ཐུན་མོང་ནས་མོས་གུས་ཀྱིས་བཞེངས་པ་ཡིན་སྐད་དོ། དེའི་ཤར་ལོགས་སུ་མི་རིང་བར་མཆོད་རྟེན་ཞིག་ཡོད་པ་དེ། སྔོན་སངས་རྒྱས་མར་མེ་མཛད་ཀྱི་དུས་སུ་བདག་ཅག་གི་སྟོན་པས་སྔོན་སྤྱད་པ་སྤྱོད་པའི་ཚེ་གནས་འདིར་མེ་ཏོག་འཐོར་སྐད་དོ། ཕ་བོང་ཞིག་གི་སྟེང་དུ་གཙུག་ལག་ཁང་། གྲོང་ཁྱེར་གྱི་ལྷོ་ནུབ་ཕྱོགས་སུ་རྒྱང་གྲགས་20ཙམ་གྱི་སར་ཕ་བོང་ཞིག་གི་སྟེང་དུ་གཙུག་ལག་ཁང་རྡོ་འབའ་ཞིག་ལས་བཞེངས་པ། ཁང་བརྩེགས་དུ་མ་དང་ལྡན་པར་དགེ་འདུན་ལྟ་ཞོག་ཕྱག་དར་མཁན་ཙམ་ཡང་མི་སྣང་ངོ་། གྲུ་20ལྷག་པའི་མཆོད་རྟེན་ཨ་ཤོ་ཀས་བཞེངས་པ་ཞིག་ཡོད་དོ། གཙུག་ལག་ཁང་དེའི་ལྷོ་ནུབ་མཚམས་སུ་ཧོབ་ཤིན་ཏུ་ཟབ་པ་ལོགས་གཉིས་ཀྱི་བྲག་ཀྱང་མཐོ་བ། གཡས་མའི་སྟེང་ནས་ཆུ་བྲག་གི་སྟེང་ནས་ཆར་ཏེ་འབབ་པ། གཡོན་མར་བྲག་ལག་མཐིལ་ལྟར་མཉམ་པའི་དབུས་ན་བྲག་ཁུང་ཀླུའི་རྒྱལ་པོ་ཀུ་ས་ར་གནས་སོ། སྒོ་ཤིན་ཏུ་དོག་པ། ནང་མུན་ནག་འཐིབས་པ། ཆུའི་རྒྱུན་དུ་ཐིགས་པ་དེ་བཞིན་གཤེགས་པའི་སྐུ་ཡི་དྲི་མ་བཞག་པ་ཡིན་ཞེས་པ། བྲིས་སྐུ་དང་འདྲ་བ་ མཚན་དཔེའི་དོད་གསལ་པོ་འཆར་བ་སྣང་ཟེར་ཀྱང་ད་ལྟ་གསལ་པོ་མེད་ཀྱང་སྐལ་བ་དང་ལྡན་པ་འགས་གསོལ་བ་རྩེ་གཅིག་ཏུ་བཏབ་ན་རིམ་གྱིས་གསལ་པོར་ཆགས་ཡང་ཡུན་རིང་མི་གནས་ཟེར་རོ། ཐུན་མོང་གི་སྣང་ངོར་དབྱིབས་རགས་པ་ཙམ་ལས་མི་མཐོང་ངོ་། ལོ་རྒྱུས་ནི་སྔོན་བཅོམ་ལྡན་འདས་ཞལ་བཞུགས་པའི་དུས་ན། ཀླུ་རྒྱལ་འདི་བ་ལང་རྫི་ཞིག་ཏུ་གྱུར་པ་རྒྱལ་པོ་ལ་ཞོ་དང་འོ་མ་འབུལ་བའི་དུས་ཚིགས་ནོར་བའི་རྐྱེན་གྱིས། རྒྱལ་པོ་དྲག་ཏུ་ཁྲོས་ཤིང་སྤྱོས་པས་སེམས་སུན་ཏེ། གསེར་གྱི་དོང་ཙེ་མེ་ཏོག་ཉོས་ཏེ་རིང་བསྲེལ་ཅན་གྱི་མཆོད་རྟེན་ལ་མཆོད་པར་ཕུལ་ཏེ་སྨོན་ལམ་ལོག་པ་བཏབ་ནས། བྲག་འདི་ལ་མགོ་ཤུགས་ཀྱིས་བཏབ་པས་ཀླད་པ་རེ་བསྐུམས་པས། བྲག་ཕུག་དེའི་ནང་དུ་ཀླུའི་རྒྱལ་པོ་གདུག་པ་ཅན་དུ་སྐྱེས་པ་ལ། བཅོམ་ལྡན་འདས་ཀྱིས་མཁྱེན་ནས་ཡུལ་དེའི་མི་རྣམས་སྐྱོབ་པའི་ཕྱིར། ཡུལ་དབུས་ནས་རྫུ་འཕྲུལ་གྱིས་འདིར་གཤེགས། ཀླུ་རྒྱལ་ལ་ཞལ་བསྟན་ཞིང་ཀླུའི་སེམས་རྒྱུད་བྱིན་གྱིས་བརླབས་ཏེ་གདུག་སེམས་ཞི་བར་མཛད་དེ། སྲོག་གཅོད་སྤོང་བའི་སྣ་གཅིག་བསྲུང་བའི་དགེ་བསྙེན་གྱི་སྡོམ་པ་གནང་། ཀླུ་རྒྱལ་གྱིས་དམ་པའི་ཆོས་སྐྱོང་བར་ཁས་བླངས་སོ། སྟོན་པ་འཁོར་བཅས་ལ་བཀུར་སྟི་བྱེད་པར་དམ་བཅས་སོ། བཅོམ་ལྡན་འདས་མྱ་ངན་ལས་འདའ་ཁར་ཀླུ་དེ་ལ་བཀའ་ཆེམས་སུ། ཁྱོད་ཀྱི་སེམས་འཁྲུག་ཅིང་ཞེ་སྡང་འབར་བའི་ཚེ། ང་ཡི་གྲིབ་མ་འདི་ལ་ལྟོས་ཤིག་དང་གདུག་སེམས་ཞི་བར་གྱུར་ཏོ། བསྐལ་པ་བཟང་པོ་འདིས་མ་འོངས་པའི་སངས་རྒྱས་ཐམས་ཅད་ཀྱང་ཁྱོད་ལ་བརྩེ་བས་གཟིགས་པར་འགྱུར་ཞིང་སོ་སོ་ནས་ཀྱང་རིམ་པ་ལྟར་སྐུ་ཡི་གྲིབ་མ་འཇོག་པར་འགྱུར་ཞེས་དབུགས་དབྱུང་མཛད་དོ། ཁུང་བུའི་ཕྱི་ལོགས་ཀྱི་ཕྱོགས་གཉིས་སུ་རྡོ་ལེབ་གྲུ་བཞི་པ་རེ་རེ་ཡོད་པར་གཅིག་ལ་ནི་སངས་རྒྱས་ཀྱི་སྐུ་ཡི་གྲིབ་མ་དང་། ཅིག་ཤོས་ལ་བཅོམ་ལྡན་འདས་ཀྱི་ཞབས་རྗེས་འཁོར་ལོའི་རྩིབས་གསལ་མི་གསལ་ཙམ་སྣང་བ་དང་ཉེ་འཁོར་དུ་བཅོམ་ལྡན་འདས་འཁོར་དང་བཅས་པའི་བསམ་གཏན་གྱི་ཁང་བུ་ཡིན་ཟེར་བའི་བྲག་ཕུག་དུ་མ་མཆིས་སོ། བྲག་ཕུག་དེའི་ནུབ་བྱང་མཚམས་སུ་བཅོམ་ལྡན་འདས་ཀྱི་ལྕགས་གསར་མཆོད་རྟེན་ཞིག་དང་སྟོན་པའི་དབུ་སྐྲ་དང་ཕྱག་སེན་བཞུགས་པའི་མཆོད་རྟེན་ཞིག་ཡོད། དེ་དང་མི་རིང་བར་སྟོན་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་གསུངས་པའི་གནས་སུ་བཞེངས་པའི་མཆོད་རྟེན་ཞིག་ཡོད་དོ། གྲིབ་མ་ཡོད་པའི་རྡོ་ཡི་གཡས་སུ་ཕང་བ་ལེབ་མོ་ཞིག་གི་སྟེང་དུ་བཅོམ་ལྡན་འདས་ཀྱི་ཆོས་གོས་རྣམས་བཀྲུས་ཏེ་ཉི་མར་བསྲོས་པའི་རི་མོ་ལམ་ཙམ་མཐོང་བ་ཡོད། གྲོང་ཁྱེར་ཧེ་རོ། གྲོང་ཁྱེར་དེའི་ཤར་ཕྱོགས་སུ་རྒྱང་གྲགས་30ལྷག་པའི་སར་གྲོང་ཁྱེར་ཧེ་རོ་ཞེས་པ་ཁོར་ཡུག་རྒྱང་གྲགས་བཞི་ལྔ་ཙམ་ཤིན་ཏུ་བཙན་པ། མེ་ཏོག་དང་བཟའ་ཤིང་གི་ར་བས་གཏམས་པ། མཚོ་དང་རྫིང་བུ་མང་པོས་བརྒྱན་པ་ཡོད་དོ། གྲོང་ཁྱེར་གྱི་མི་ཕལ་ཆེར་མཛངས་ལ་གྲོང་པ་ཡང་དག་པའི་དད་པ་ཅན། ཁང་པ་ཉིས་བརྩེགས་དང་ཡང་བརྩེགས་ཀྱི་ནང་རིན་ཆེན་སྣ་བདུན་ལས་གྲུབ་པའི་མཆོད་རྟེན་ཆུང་བ་ཞིག་གི་ནང་ན། བཅོམ་ལྡན་འདས་ཀྱི་དབུ་རྩལ་མཐའ་སྐོར་དུ་ཁྲུ་གང་དང་ཚོན་དོ། དབུ་སྐྲའི་བུ་ག་རྣམས་ཤིན་ཏུ་གསལ་བ་ཁ་དོག་དཀར་སེར་འཚེར་བ། རིན་པོ་ཆེའི་སྒམ་ཆུང་དུ་བཅུག་པ་མཆོད་རྟེན་གྱི་ནང་དུ་བཞུགས་སོ། ཡུལ་གྱི་མི་རྣམས་སྐྲ་དག་བྱེད་ཚེ་དྲི་བཟང་བསྲེས་པའི་སྣག་ཚ་བྱུགས་པས་བཏབ་ན་ལེགས་ཉེས་ཀྱི་རི་མོ་གསལ་བར་འཆར་རོ། ཡང་རིན་པོ་ཆེ་སྣ་བདུན་གྱི་མཆོད་རྟེན་གཉིས་ཡོད་པའི་གཅིག་གི་ནང་དུ་སྟོན་པའི་དབུ་རིལ་པོ་དབྱིབས་པདྨའི་ལོ་མ་དང་འདྲ་བ་ཁ་དོག་དབུ་རྩལ་གྱི་མདོག་དང་འདྲའོ། ཅིག་ཤོས་ཀྱི་ནང་དུ་སྟོན་པའི་སྤྱན་འབྲས་ཤིང་ཏོག་ཨ་མ་ཙམ་གསལ་ཞིང་འཚེར་བ། ཡང་རིན་ཆེན་སྣ་བདུན་གྱི་སྒྲོམ་ནང་དུ་སྟོན་པའི་སྐུ་ཆོས་འབྱུང་ཤིན་ཏུ་ཟབ་པ། ཁ་དོག་དམར་སེར། ལོ་ཧ་ཅང་མང་པོ་འདས་པའི་ཅུང་ཟད་ཆུད་ཟོས་པ། སྟོན་པའི་འཁར་གསིལ་འཁོར་བཅས་ལྕགས་དཀར་ལས་གྲུབ་པ་ཙན་དན་གྱི་ཆང་ཟུང་ཅན། རིན་པོ་ཆེའི་ཕྲ་ཚོམ་གྱིས་བརྒྱན་པའི་སྒྲོམ་གྱི་ནང་དུ་བཅུག་སྟེ་བཞག་པ། བྱིན་རྟེན་ལྔ་པོ་ཤིན་ཏུ་བྱིན་རླབས་དང་ངོ་མཚར་ཆེ་བ་ཞིག་སྟེ། ལན་ཅིག་རྒྱལ་པོ་དབང་དང་སྟོབས་ཆེ་བ་ཞིག་གིས་འཕྲོག་ནས་རང་གི་གནས་སུ་ཁྱེར་ཏེ་ཕོ་བྲང་ནང་དུ་མཆོད་པའི་གྲབས་བྱེད་པར་འཕྲལ་དུ་མི་སྣང་བར་གྱུར་ཏེ་དར་ཅིག་ལ་རང་གནས་སུ་བཞུགས་འདུག་སྐད་དོ། ཀ་ནི་ཤིའི་རྒྱལ་པོའི་ཡུལ་གྱི་མི་རྣམས་ཀྱི་སེམས་ཀྱི་ཚོང་འགམ་པའི་ཕྱིར། དགེ་བསྙེན་ལྔ་ལ་བརྟེན་ནས་སྣ་དྲངས་ཏེ། སྐྱེ་བོ་མང་པོས་མཆོད་རྫས་འཛིན་བཅུག་ནས་རྟེན་རྣམས་སྤྱན་དྲངས། རྟེན་མཇལ་འདོད་པ་རྣམས་ལས་རྟེན་རེ་ལ་གསེར་ཀྲམ་རེ་འབུལ་བ་དང་སྐྲ་དག་ཞུ་བ་རྣམས་ལས་གསེར་ཀྲམ་ལྔ་རེ་འབུལ་དགོས་ཞེས་དྲིལ་བསྒྲགས་ནས། ཚོང་འདུས་སུ་འགྲིམས་པས་འབུལ་མཁན་མང་དུ་བྱུང་ཞིང་། རིམ་པས་གྲངས་མནན་ཏེ་བླངས་པས་འབྲས་ལན་བཅུ་ཕྲག་དུ་མའི་འབུལ་བྱས་ཀྱང་མཇལ་མཁན་འབྲི་བ་ཙམ་ཡང་བྱུང་སྐད་དོ། ཁང་བརྩེགས་དེའི་ནུབ་བྱང་མཚམས་སུ་མཆོད་རྟེན་ཞིག་དེ་ཙམ་མི་མཐོ་ཡང་ཡ་མཚན་ཤིན་ཏུ་ཆེ་སྟེ། སྐྱེ་བོ་དག་གིས་མཛུབ་མོ་བཙུགས་པའམ་ལུས་ཀྱིས་རེག་ན་ས་གཡོ་ཞིང་དྲིལ་བུ་ཐམས་ཅད་ཀྱི་སྒྲ་གྲགས་པར་འགྱུར་བ་ཡོད་དོ། གན་དྷ་རའི་ཡུལ། དེ་ནས་ཤར་ལྷོའི་མཚམས་སུ་རི་སུལ་བརྒྱུད་དེ་རྒྱང་གྲགས་500ཙམ་བགྲོད་པ་ན་གན་དྷ་རའི་ཡུལ་ལོ། དེའི་ཤར་ནུབ་ཏུ་རྒྱང་གྲགས་1000ལྷག་ ལྷོ་བྱང་དུ་རྒྱང་གྲགས་800་ལྷག། ཤར་དུ་སིནྡྷུ་ཀླུང་ལ་མགྱོགས་པ་དབུས་ཀྱི་མཁར་ལ་པུ་རུ་ཤ་པུར་ཟེར་རོ། མཐའ་སྐོར་དུ་རྒྱང་གྲགས་40་ལྷག་ཙམ། བདག་པོ་ནི་རྒྱ་རིགས་ཡིན་ཀྱང་ད་ལྟ་རབས་ཆད་ནས་ཀ་པི་ཤིའི་མངའ་འོག་ཏུ་གཏོགས་སོ། ཕོ་བྲང་ནང་ཤིག་རལ་གྱི་དོང་ལ་ཁད་དུ་འདུག་གོ། གྲུ་གཅིག་ན་མི་ཁྱིམ་1000་ལྷག་ཙམ་ལས་མེད་དོ། ས་ཆ་གྲང་དྲོ་སྙོམས་པར་དབྱར་ཅུང་ཟད་དྲོད་ཆེ། འབྲུ་མར་དང་ཡུ་ར་འདེབས་སོ། ས་ཞིང་ཤིན་ཏུ་ལྷག་པར་མང་ཞིང་ཁྱད་པར་བུར་ཤིང་མང་། སད་དང་གངས་མི་འབབ་སོ། མི་ཡི་རང་བཞིན་སྙིང་ཁམས་སྔར་ཤས་ཆེ་ཞིང་སློབ་གཉེར་ལ་གྲུས་པ། དད་པ་ཆུང་ཞིང་ཕལ་ཆེར་མུ་སྟེགས་ལ་མོས་པ། ཡུལ་འདིའི་ཁྱབ་འཇུག་ལྷ། འཕགས་པ་ཐོགས་མེད་སྐུ་མཆེད། དགྲ་བཅོམ་ཆོས་སྐྱོབ། འཕགས་པ་ཡིད་བཞིན། དགེ་སློང་རྩིབ་ལོགས་སོགས་ཀྱི་འཁྲུངས་ཡུལ་ཡིན་ནོ། གཙུག་ལག་ཁང་1000་ལྷག་ཡོད་ཀྱང་ཞིག་རལ་ཆེ། མཆོད་རྟེན་ཀྱང་རབ་ཏུ་མང་ཞིང་། ཕྱི་རོལ་པའི་ལྷ་ཁང་ཡང་བརྒྱ་ཕྲག་དུ་མ་དང་། ཕྱི་རོལ་པའི་གྲུབ་མཐའ་སྨྲ་བ་དག་ཀྱང་མང་ལ་འདྲེས་མར་གནས་སོ། རྒྱལ་པོའི་ཕོ་བྲང་ནང་བྱང་ཤར་མཚམས་སུ་སྟེགས་བུ་རྙིང་པ་གཅིག་སྣང་བ་སྟོན་པའི་སྲོག་རླུང་གི་ཁྲི་ཡིན་ཟེར་བ་ཡོད་དོ། སངས་རྒྱས་མྱ་ངན་ལས་འདས་ནས་ལྷུང་བཟེད་རིམ་གྱིས་ཕེབས་པ་ཡུལ་དེའི་སྐྱེ་བོའི་ཆང་མཆོད་སོགས་བསོད་ནམས་ཀྱི་ཞིང་དུ་གྱུར་ཏེ། ལོ་བརྒྱ་ཕྲག་དུ་མ་འདས་ནས་རིམ་པས་པ་ར་སའི་གྲོང་ཁྱེར་དུ་ཁྱེར་རོ། བི་ས་རའི་ཤིང་དང་རྒྱལ་པོ་ཀ་ནིཤ་ཀ། དེའི་ཕྱི་རོལ་གྱི་ཤར་ལྷོའི་མཚམས་སུ་རྒྱང་གྲགས་བརྒྱད་དགུ་ཙམ་ཕྱིན་པ་ན། བི་ས་རའི་ཤིང་སྲིད་དུ་ཁྲུ་100་ལྷག་པ། ཡལ་ག་དང་ལོ་མ་རབ་ཏུ་རྒྱས་པ། བསྐལ་པ་བཟང་པོའི་སངས་རྒྱས་1000་གིས་འདས་པ་རྣམ་པ་བཞི་བཞུགས་ཤིང་། རྟེན་ཁྲི་དང་སྐུ་བརྙན་ཀྱང་ཡོད། མ་བྱོན་པ་996་པོ་རྣམས་བཞུགས་པར་གྱུར། སྟོན་པས་ཀྱང་དེར་ལྷོ་ཕྱོགས་སུ་ཞལ་ཕྱོགས་ནས་བཞུགས་ཏེ་ཀུན་དགའ་བོ་ལ་བཀའ་སྩལ་པ། ང་མྱ་ངན་ལས་འདས་ནས་ལོ་400་འདས་པ་ན། རྒྱལ་པོ་ཀ་ནིཤ་ཀ་ཞེས་བྱ་བ་འབྱུང་བར་འགྱུར་ཏེ། གནས་དེ་ནས་ལྷོ་ཕྱོགས་སུ་མི་རིང་བའི་སར། ངའི་ཤ་དང་རུས་པའི་རིང་བསྲེལ་མང་པོ་བཞུགས་པའི་མཆོད་རྟེན་བརྩིག་པར་འགྱུར་རོ་ཞེས་ལུང་བསྟན་ནོ། ལུང་བསྟན་པ་ལྟར་སངས་རྒྱས་མྱ་ངན་ལས་འདས་ནས་ལོ་400་ལོན་པ་ན། རྒྱལ་པོ་ཀ་ནིཤ་ཀ་ཞེས་བྱ་བ་བྱུང་སྟེ། འཛམ་བུ་གླིང་ན་དབང་ཆེ་བར་གྱུར་ཏེ། ལས་རྒྱུ་འབྲས་ལ་ཡིད་མི་ཆེས་ཤིང་དཀོན་མཆོག་ལ་སྐུར་བ་འདེབས་སོ། ལན་ཅིག་རི་དྭགས་ཤོར་ཞིང་སོང་བ་ན་རི་བོང་དཀར་པོ་ཞིག་བྱུང་བར། རྒྱལ་པོ་རྟ་རྒྱུག་གིས་རི་བོང་དེའི་རྗེས་སུ་བསྙེགས་པ་གང་བྱུང་ཞིང་བརྒལ་བ་དང་རི་བོང་དེ་མི་མཐོང་བར་གྱུར་ཏེ། བུ་ཆུང་བ་ལང་འཚོ་བ་ཞིག་ཏུ་གྱུར་ཏེ་མཆོད་རྟེན་ཁྲུ་གསུམ་ཡོད་པ་ཅིག་བརྩིགས་འདུག། དེར་རྒྱལ་པོས་རྒྱུ་མཚན་དྲིས་པས། དེའི་སྔོན་སྟོན་པས་འདི་ལྟར་ལུང་བསྟན་ཡོད་པས་མངའ་སྐལ་ཐོབ་པར་རིང་བར་ཡིན་ཞུས་པས། རྒྱལ་པོ་ཡ་མཚན་དང་དད་པ་ཚད་མེད་སྐྱེས་སོ། ས་དེའི་ལོགས་གཅིག་ཏུ་མཆོད་རྟེན་ཁྲུ་400་ལོངས་པ་ཅིག་བྱེད་བཅུག་ཀྱང་། མཆོད་རྟེན་ཆུང་བ་དེ་མཐོ་བར་གྱུར་པས་རྒྱལ་པོ་འཁྲུགས་ཏེ་རང་གི་རྩིག་པ་བཤིག་ནས་གཏོར། ཡང་རྩིག་པ་སྔ་མ་བཞིན་དུ་གྱུར་པས་རྒྱལ་པོ་སེམས་ཁོང་དུ་ཆུད་ཅིང་སྨྲས་པ། འཇིག་རྟེན་མི་ཡི་བྱ་བ་ནི་ཚོད་བཟུང་བ་སླ་ཡི། སངས་རྒྱས་ཀྱི་སྤྱོད་ཡུལ་ནི་དཔག་པར་མི་ནུས་སོ། ཞེས་གསུངས་ནས་འགྱོད་ཚངས་ཤིན་ཏུ་དྲག་པོ་བྱས་ནས་ལོག་སོ། རྒྱལ་པོ་བཞེངས་པའི་མཆོད་རྟེན་གྱི་ནང་དུ་རིང་བསྲེལ་བྲེ་ལྔ་བཞུགས་སོ། གསེར་ཟངས་ཀྱི་གདུགས་འཁོར་གྱིས་བརྒྱན་པར་བྱས་སོ། སྤྲུལ་པའི་བུ་ཆུང་གི་མཆོད་རྟེན་ཉིད་ད་ལྟ་ཡོད། བྱིས་པ་གྲོ་ནས་ཀྱིས་ཟིན་པ་དག་སེམས་རྩེ་གཅིག་གིས་སྤོས་དང་མེ་ཏོག་གིས་མཆོད་ཅིང་དྲི་ཞིམ་ཕུལ་ཏེ་གསོལ་བ་བཏབ་ན། ཕལ་ཆེར་འཕྲལ་དུ་ནད་ལས་གྲོལ་བར་གྱུར་ཏོ། མཆོད་རྟེན་ཆེན་པོའི་ཉེ་འཁོར་གྱི་སྐུ་འདྲ། མཆོད་རྟེན་དེའི་ཤར་ལོགས་སུ་རྡོ་ཡི་སྟེགས་བུའི་སྟེང་དུ་རྡོ་ལ་བརྐོས་པའི་མཆོད་རྟེན་གཉིས་ཡོད་པ། གཅིག་ནི་ཁྲུ་གསུམ། ཅིག་ཤོས་ཁྲུ་5། དབྱིབས་དང་རྒྱབ་སོགས་གོང་གི་མཆོད་རྟེན་དང་འདྲ་བ་ཡོད་དོ། ཡང་རྡོ་ལ་བརྐོས་པའི་སྐུ་བརྙན་གཉིས། གཅིག་ནི་ཁྲི་དྲུག་པ་བྱང་ཆུབ་ལྗོན་ཤིང་གི་དྲུང་དུ་སྐྱིལ་ཀྲུང་མཛད་དེ་བཞུགས་པའི་རྣམ་པ་ཅན། ཉི་འོད་ཀྱིས་རེག་ན་གསེར་མདངས་འཕྲོ་བ། རི་མོ་རྣམས་མཐིང་མདོག་ཏུ་སྣང་བ་ཡོད་དོ། གཏམ་རྒྱུད་རྙིང་པ་ན། ལོ་བརྒྱ་ཕྲག་དུ་མའི་སྔ་རོལ་ན་རྡོ་གསེབ་ནས་གྲོག་མ་ཆེ་བ་གསེར་མདོག་ཅན་སོར་ཚད་ཙམ་དང་ཆུང་བ་གྲོ་འདྲ་བ་མང་པོ་བྱུང་ནས་རྡོ་ལ་ཟོས་ཏེ་རི་མོ་བྱུང་བ་ཡིན་ཟེར་རོ། མཆོད་རྟེན་ཆེན་པོའི་ལྷོའི་ངོས་སུ་ཐུབ་པའི་བྲིས་སྐུ་སྲིད་དུ་འདོམ་གསུམ་ཁྲུ་གང་བ། སྟོད་ཆ་སྐུ་ཉིད་ཡིན་པ་ལ་སྨད་ཆ་གཅིག་ཏུ་སྣང་བ་ཞིག་ཡོད་དེ། གཏམ་རྒྱུད་རྙིང་པ་ན། སྔོན་སྤྲང་པོ་ཞིག་སློང་མོ་བྱས་པ་ལས་གསེར་ཀྲམ་གཅིག་རྙེད་དེ་སྟོན་པའི་འདྲ་སྐུ་ཞིག་བྲིས་པར་འདོད་ནས་ལྷ་བྲིས་པ་ལ་གསེར་ཀྲམ་དེ་ཕུལ་ཏེ་ཞུས་པས་བཟོ་བས་ཁས་བླངས་སོ། གཞན་ཞིག་གིས་ཀྱང་དེ་ལྟར་བྱས་པས་ཡང་ཁས་བླངས་སོ། དེ་ནས་ལྷ་བཟོས་བྲིས་པའི་གཟུགས་གཅིག་བཞེངས་ཟིན་པ་ན། འཁོར་གཉིས་ལྷན་དུ་ཡོང་ནས་སོ་སོ་ནས་འདྲ་སྐུ་བྲིས་པར་ བཟོ་བོས་བཞེངས་ཟིན་པའི་འདྲ་སྐུ་གཅིག་གོ་དེ་ལ་མཛུབ་མོས་རིམ་པར་བསྟན་པས་ཁོ་གཉིས་ཐེ་ཚོམ་པ་ན། བཟོ་བོས་ཁྱོད་གཉིས་ཀྱི་གསེར་ཊམ་ཆུད་ཟོས་པ་མ་ཡིན། ལྷའི་རྫུ་འཕྲུལ་བསྟན་པ་ཡིན་ལས་ཆེ་ཟེར་བའི་མོད་ལ་དེ་ལྟར་དུ་གྱུར་པས་ཁོ་གཉིས་དགའ་མགུའི་ཕྱག་འཚལ་ནས་སོང་སྐད་དོ། མཆོད་རྟེན་ཆེན་པོའི་ལྷོ་ནུབ་ཕྱོགས་སུ་གོམ་པ་100་ཙམ་གྱི་སར་རྡོ་སྐུ་བཞེངས་སྟབས་མིའི་སྲིད་དུ་འདོམ་གསུམ་དང་ཁྲུ་གསུམ་ལོངས་པ་ཞལ་བྱང་དུ་གཟིགས་པ་ཞིག་ཡོད། ནུབ་ལ་ལར་རྡོ་སྐུ་དེས་མཆོད་རྟེན་ལ་བསྐོར་བ་མཛད་དོ། ཡང་ལན་ཅིག་ཇ་རྐུན་མང་པོ་ཞིག་རྡོ་སྐུ་དེ་རྐུ་བར་ཕྱིན་པ་ན་རྡོ་སྐུ་དེས་བསུ་བ་མཛད་པས་ཇ་རྐུན་རྣམས་སྐྲག་ནས་ཕྱིར་ལོག་པ་དང་། རྡོ་སྐུ་དེ་རང་གནས་སུ་གཤེགས། ཇ་རྐུན་རྣམས་དེ་ཕྱིན་ཆད་སྤྱོད་ངན་དོར་ཟེར་རོ། ཡང་མཚན་མོ་ལ་ལར་ཐག་ཉེ་བའི་ལྗོངས་རྣམས་རྒྱུ་ཞིང་གཤེགས་བཞུད་མཛད་པ་ཡང་མཐོང་ཟེར་རོ། དགེ་སློང་རྩིབ་ལོག་དང་སློབ་དཔོན་དབྱིག་གཉེན་བཅས་ཀྱི་རྗེས་ཤུལ་སྐོར། དགེ་སློང་རྩིབ་ལོག་ནི་སྔོན་བྲམ་ཟེའི་རིགས་བྱེད་པ་ཞིག་སྟེ། ལོ་80་ལོན་ནས་རབ་ཏུ་བྱུང་བ་གསར་བུ་དག་གིས་འཆད་པ། རབ་ཏུ་བྱུང་བ་ནི་དགོས་པ་གཉིས་ཏེ། གཅིག་ནི་སེམས་ནང་དུ་འཇོག་ཅིང་མཉམ་པར་བཞག་ནས་བསམ་གཏན་ཁོ་ནར་གཞོལ་བ་དང་། གཅིག་ནི་གསུང་རབ་ཡན་ལག་12་ཁ་ཏོན་དུ་བྱེད་པ་ལ། ཁྱེད་རྒས་ཤིང་འཁོགས་པས་དེ་གཉིས་གང་ཡང་མི་ནུས་པས་ཅིའི་ཕྱིར་རབ་ཏུ་བྱུང་ཞེས་སྨྲས་པས། རྩིབ་ལོག་ན་རེ། བརྩོན་འགྲུས་བསྐྱེད་ན་མི་ནུས་བྱ་བ་མེད་དོ་ཟེར་ནས། བདག་གིས་སྡེ་སྣོད་གསུམ་ལ་མ་སྦྱངས་ན་ཁམས་གསུམ་གྱི་རྩ་བ་མི་ཆོད། མངོན་ཤེས་དྲུག་མི་ཐོབ་པས་རྣམ་པར་ཐར་པ་བརྒྱད་མངོན་དུ་མ་བྱས་ཀྱི་བར་ཉལ་ཏེ་ངལ་མི་གསོའོ་ཞེས་དམ་བཅས་ཤིང་། ལོ་གསུམ་གྱི་རིང་རྩིབ་ལོག་སྟན་ལ་མ་རེག་པས་མཚན་ལ་དགེ་སློང་རྩིབ་ལོག་སུ་གྲགས་སོ། དགེ་སློང་རྩིབ་ལོག་སྡེ་སྣོད་གསུམ་ལ་སྦྱངས་པ་མཐར་ཕྱིན། ཁམས་གསུམ་གྱི་རྩ་བ་བཅད། མངོན་ཤེས་དྲུག་དང་རྣམ་ཐར་བརྒྱད་ཐོབ་པས་ཐམས་ཅད་ངོ་མཚར་དུ་གྱུར་ཏོ། ཁོང་གི་བཞུགས་ཁང་ལ་དགེ་སློང་རྩིབ་ལོག་གི་བཞུགས་གནས་ཞེས་ཡི་གེ་བྲིས་ནས་དྲན་གསོས་སུ་བྱའོ། དེ་ཡི་ཤར་ལོགས་སུ་དབྱིག་གཉེན་གྱིས་ཆོས་མངོན་པ་བརྩམས་པའི་གནས་ཁང་ཡོད་དོ། དེ་ཡི་ལྷོ་ངོས་སུ་སློབ་དཔོན་ཨ་ནུ་རུ་དྷ་སྟེ་ཡིད་བཞིན་ཞེས་བྱ་བའི་ལྷག་མཐོང་ཆེན་མོ་མཛད་པའི་གནས་ཡིན་པར་འདུག་གོ། སློབ་དཔོན་དེ་ནི་མྱ་ངན་ལས་འདས་ནས་ལོ་1000་ཙམ་ལོན་པའི་དུས་སུ་བྱུང་སྟེ། གཞོན་ནུའི་དུས་ནས་སྤོབས་པ་ཆེ་ཞིང་ཡོན་ཏན་སློབ་པ་ལ་འདུན་པ་ཆེ་ཞིང་ཡུལ་ཐག་ཉེ་རིང་གི་མི་རྣམས་ཀྱི་ཡིད་འཕྲོག་པ་ཞིག་སྟེ། ལན་ཅིག་མཉན་ཡོད་དུ་རྒྱལ་པོ་ཨི་མ་ཨ་ཏི་རི་ཡ་སྟེ་ཕུལ་བྱུང་ཉི་མ་ཞེས་བྱ་བ་མངའ་ཐང་ཤིན་ཏུ་ཆེ་བ་བྱུང་ཞིང་གཏོང་ཕོད་ཆེ་བས་ངན་སློང་ལ་ཉིན་བཞིན་གསེར་ཊམ་ས་ཡ་5་སྦྱིན་པས་གཏོང་བ་ལ། སློབ་དཔོན་བང་མཛོད་གཉེར་མཁན་གྱིས་བང་མཛོད་སྟོངས་སུ་དོགས་ནས་ཐབས་ཀྱིས་ལྷ་དགོངས་སུ་གསོལ། སྦྱིན་པ་ཧ་ཅང་ཚད་ལས་ཐལ་བས་འབངས་རྣམས་ཁྲལ་ཧ་ཅང་ལྕི་བར་གྱུར་པས་མི་ཐམས་ཅད་ཀྱིས་སྐུར་བ་འདེབས་ཀྱིན་འདུག་ཞེས་ཞུས་པས། རྒྱལ་པོས་སྨྲས་པ། བང་མཛོད་གང་ལས་ནོར་ལྷག་བྱུང་བ་ལས་སྦྱིན་པ་གཏོང་སྟེ། ཁྱ་སྦྱིན་གཏོགས་པ་ཕན་བཏགས་བྱེད་ཀྱི། རང་ཉིད་ཀྱི་གྲགས་པ་བཏོན་ནས་བང་མཛོད་སྟོངས་སུ་བཅུག་ནས་ཁྲལ་བསྣན་པ་མིན་ཟེར་ནས་མ་གསན་ཡང་། རི་དྭགས་ཤོར་བར་སོང་ཙ་ན་ཕ་རྒོད་ཅིག་བྱུང་བ་འདེབས་པས་མ་ཟིན། མི་གཅིག་རྗེས་འཚོལ་དུ་བཏང་བས་རྙེད་ནས་གསེར་ཊམ་ཁྲི་ཕྲག་གཅིག་བྱ་དགར་སྩལ་ཏོ། སློབ་དཔོན་ཡིད་བཞིན་གྱིས་སྐྲ་ཐེངས་རེ་བསིལ་བ་ལ་གསེར་ཊམ་ཁྲི་ཕྲག་རེ་སྟེར་བས་ཡུལ་མི་རྣམས་ལ་གྲགས་ཆེ་བས། རྒྱལ་པོས་སློབ་དཔོན་ལ་འགྲན་སེམས་སྐྱེས་ཏེ་དམའ་ཕབ་པའི་ཕྱིར་ཕྱི་རོལ་པའི་མཁས་པར་གྲགས་པ་100་ཙམ་བསྡུས་ཏེ་བགྲོ་གླེང་བྱེད་དུ་བཅུག་པའི་སྐབས་སུ། ཕྱི་རོལ་པ་99་སྤོབས་པ་ཆེ་བར་གྱུར་ཏེ་གྲོས་སྟབས་ཀྱིས་ལོག་པ་ལས་བྱིས་པའི་མི་གཅིག་ལུས་པ་ལས། དར་ཅིག་ལ་མེ་དང་དུ་བ་ཞེས་འཆར་བ་ལ། ཕྱི་རོལ་པ་གཅིག་པུ་དེ་དུ་བ་མངོན་དུ་བྱུང་བས་དུ་བ་དང་མེ་ཟེར་ན་འཐད་དེ། གོ་རིམ་འཁྲུགས་ཞེས་རྩོད་པས་རྒྱལ་པོ་ཡང་ཕྱོགས་རིས་ཀྱིས་ཕྱི་རོལ་པའི་ཆར་སོང་བས་སློབ་དཔོན་གྱིས་དོགས་པ་བསལ་ན་ནུས་མོད་ཀྱི། རྒྱལ་པོ་ལ་བསྐུར་བའི་བསམ་པས་ཅང་མི་ཟེར་བར་དབྱིག་གཉེན་ལ་བཀའ་ཆེམས་ཤིག་བསྐུར་ནས་དེ་ཉིད་དུ་མྱ་ངན་ལས་འདས་སོ། དེ་ནས་མ་འགྱངས་པར་རྒྱལ་པོའི་རྒྱལ་ས་ཤོར། རྒྱལ་པོའི་ཕྱི་མའི་དུས་སུ་དབྱིག་གཉེན་གྱིས་སློབ་དཔོན་ཡིད་བཞིན་གྱི་བཀའ་ཆེམས་ཡོད་ཚུལ་ཞུས་པས། རྒྱལ་པོ་ཕྱི་རོལ་སྔ་མ་དེ་དག་དང་གསར་པ་འགའ་བཅས་བསྡུས་ནས་རྩོད་དུ་བཅུག་པས་དབྱིག་གཉེན་གྱིས་ཕྱི་རོལ་པ་ཐམས་ཅད་རྨེག་མེད་དུ་ཕམ་སོ། པུཤྐར་བ་ཏིའི་ཡུལ་དང་དེ་ཡི་རྒྱུའི་རྗེས་ཤུལ་སྐོར། རྒྱལ་པོ་ཀ་ནིཤ་ཀའི་གཙུག་ལག་ཁང་གི་བྱང་ཤར་མཚམས་ན་རྒྱ་གྲམ་50་ལྷག་ཙམ་ན་ཆུ་ཀླུང་ཆེན་པོ་གཅིག་བརྒལ་བ་ན་པུཤྐར་བ་ཏིའི་ཡུལ་ལོ། དེ་ཡི་ལྟེ་བའི་མཁར་ཁོར་ཡུག་ཏུ་རྒྱང་གྲགས་14་ལྷག་ཙམ་གྲོང་ཁྱེར་མི་ཁྱིམ་གྱིས་གང་བ་ཁང་བརྩེགས་དང་ཡང་བརྩེགས་མང་བ། ནུབ་སྒོའི་ཕྱི་ལོགས་ན་ལྷ་ཁང་ཞིག་ཡོད་པར་ལྷ་ཡི་གཟུགས་བརྙན་བཟོ་ཁྱད་དུ་འཕགས་ཤིང་བྱིན་རླབས་ཤིན་ཏུ་ཆེ་བར་གྲགས་པ་དང་། ཤར་སྒོའི་ཕྱི་རོལ་ན། རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཞིག་ཡོད་པའི་རྨང་གཞི་ནི་འདས་པའི་སངས་རྒྱས་རྣམས་ཀྱིས་ཆོས་བསྟན་པའི་གནས་ཡིན་ནོ་ཟེར་རོ། རྒྱ་གར་ཡུལ་དབུས་ཀྱི་མཁས་པ་ཕལ་ཆེར་གནས་དེར་བསྟན་བཅོས་མཛད་པ་མང་ངོ་། སློབ་དཔོན་བ་སུ་མི་ཏྲ་སྟེ། དབྱིག་བཤེས་དགྲ་བཅོམ་ཆོས་སྐྱོབ་ལ་སོགས་པ་མང་ངོ་། ཕོ་བྲང་གི་བྱང་ཕྱོགས་ན་རྒྱང་གྲགས་བཞི་ལྔ་ཙམ་གྱི་སར་གཙུག་ལག་ཁང་རྙིང་པ་ཞིག་རལ་ཆེ་བ་ཞིག་ཡོད། དགེ་འདུན་ཆེས་ཉུང་ལ་ཐེག་དམན་པ་ཤ་སྟག་གོ། དེ་ཡི་ལོགས་ཤིག་ན་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་དཔངས་སུ་ཁྲུ་100་ལྷག་ཡོད་པ་དང་སྐུ་འདྲ་བཟོ་ཤིན་ཏུ་བཟང་བ་དང་། བདག་ཅག་གི་སྟོན་པ་སྔོན་བྱང་ཆུབ་སྤྱོད་པ་ན་གནས་འདི་ཉིད་དུ་སྐྱེ་བ་ལན་སྟོང་དུ་རྒྱལ་པོར་གྱུར་པ་ན། མིག་ལན་དུ་མར་སྦྱིན་པ་བཏང་ཟེར་བ་དེར་རྡོ་ཡི་མཆོད་རྟེན་རིན་པོ་ཆེའི་ཕྲ་ཚོམ་གྱིས་མཛད་པ་གཉིས་ཚངས་པ་དང་དབང་པོའི་རེ་རེ་བཞེངས་ཟེར་བ་ཡོད་དོ། དེ་ནས་ནུབ་བྱང་མཚམས་སུ་རྒྱང་གྲགས་50་ཙམ་གྱི་སར་སྟོན་པས་གནོད་སྦྱིན་མོ་འཕྲོག་མ་འདུལ་བའི་གནས་ཡིན་ཞེས་པར་མཆོད་རྟེན་ཞིག་ཡོད། ཡུལ་མི་རྣམས་སེའུ་འདོད་པས་འཕྲོག་མ་མཆོད་སྲོལ་འདུག་གོ། དེ་ནས་བྱང་ཕྱོགས་སུ་རྒྱང་གྲགས་50་ཙམ་ཕྱིན་པ་ན་སྔོན་བྱང་ཆུབ་སེམས་དཔའ་ཤང་མ་ཀས་གནས་འདིར་ཕ་མ་དབུལ་ཞིང་མིག་ལོང་བ་ཤིང་ཏོག་གི་སྲི་ཞུ་བྱེད་པ་ལ་རྒྱལ་པོའི་རི་དྭགས་ཤོར་བ་དང་འཕྲད་པའི་མི་ཞིག་གིས་རི་དྭགས་ལ་མདའ་འཕངས་པ་ཤང་མ་ཀར་ཕོག་སྟེ་བརྒྱལ་བ་ཕ་མས་རིམ་གྲོ་བྱས་པའི་སེམས་རྩེ་གཅིག་དུས་བརྒྱ་བྱིན་གྱིས་སྨན་བླུད་ནས་གསོས་པའི་གཏམ་རྒྱུད་འདུག་གོ། གྲོང་ཁྱེར་བ་རུ་ཤ། དེའི་ཤར་ལྷོར་རྒྱང་གྲགས་200་ལྷག་ཕྱིན་པར་རྒྱལ་པོ་ནོར་བཟང་གིས་ཡབ་རྒྱལ་པོའི་བྱིས་པ་གླང་པོ་ཆེ་བྲམ་ཟེ་སྦྱིན་པར་གནང་བས་ཡབ་ཀྱི་བཀའ་བཀྱོན་གྱིས་བསྐྲད་པ། ཡུལ་མི་རྣམས་ཀྱིས་སྐྱེལ་ཐུང་བྱེད་པའི་ས་ཡོད་དོ། དེར་གྲོང་ཁྱེར་བ་རུ་ཤ་ཞེས་པ་དེར་མཆོད་རྟེན་ཞིག་དང་གཙུག་ལག་ཁང་50་ལྷག་ལ་དགེ་འདུན་ཐེག་ཆུང་བ་ཁོ་ན་བཞུགས་སོ། དེར་སྔོན་སློབ་དཔོན་དབང་ཕྱུག་དེས་ཆོས་མངོན་པའི་གཏན་ཚིགས་ཞེས་བྱ་བའི་བསྟན་བཅོས་མཛད་པའི་གནས་ཡོད་དོ། རི་བོ་ཏནྟ་ཀ་ར་དང་ཞིང་གི་རྗེས་ཤུལ། གྲོང་ཁྱེར་བ་རུ་ཤའི་ཤར་སྒོའི་ཕྱི་ལོགས་སུ་གཙུག་ལག་ཁང་ཆེན་པོ་ཞིག་ཡོད་པར་དགེ་འདུན་50་ལྷག་ཙམ་གནས་པ་རྣམས་ཐེག་ཆེན་གྱི་གྲུབ་མཐའ་འཛིན་ནོ། ཡང་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཞིག་དང་རྒྱལ་པོ་ནོར་བཟང་ལ་བུ་དང་བུ་མོ་གཉིས་ཡོད་པ་བྲམ་ཟེ་སློང་མོ་པ་ལ་སྦྱིན་པ་བཏང་བའི་གནས་དང་། གྲོང་ཁྱེར་གྱི་བྱང་དུ་རྒྱང་གྲགས་20་ལྷག་པར་རི་བོ་ཏནྟ་ཀ་ར་ཞེས་བྱ་བ། རྒྱལ་པོ་ནོར་བཟང་ཡབ་ཡུམ་དཀའ་སྤྱད་མཛད་པའི་བྲག་ཕུག་གཉིས་ཡོད་དོ། བྲམ་ཟེ་རྒྱལ་པོའི་བུ་བུ་མོ་གཉིས་འཁར་བ་བརྡུངས་ཏེ་ཁྲག་ཟགས་པ་ལས་བྱུང་བ་ཡིན་ཟེར་བའི་རྩྭ་དང་ཤིང་བཀལ་བ་ཐམས་ཅད་ཀྱི་མདོག་དམར་སྨུག་ཏུ་འདུག་གོ། དེ་ཡི་ལོགས་ཤིག་ན་སྔོན་གྱི་དྲང་སྲོང་ཞིག་གི་སྤྱིལ་བུ་ཡིན་ཟེར་བའི་འཇག་མ་སྤྱིལ་བུ་རྙིང་བ་ཞིག་འདུག་གོ། དེ་ཡི་ནུབ་ཕྱོགས་སུ་རྒྱང་གྲགས་100་ལྷག་ཙམ་ན་རི་ཆུང་ཞིག་བརྒལ་ནས་རི་ཆེན་པོ་ཡོད་པའི་སྤོ་ན་གཙུག་ལག་ཁང་འབྲིང་ཙམ་ལ་དགེ་འདུན་ཧ་ཅང་མི་མང་བ་གནས་ཏེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་དག་གོ། དེ་ཡི་ལོགས་ཤིག་ན་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཡོད། དེར་སྔོན་དྲང་སྲོང་ར་གཅིག་པ་ཞེས་བྱ་བ་གནས་པ་ལ་སྨད་འཚོང་མས་བསླུས་ནས་རྫུ་འཕྲུལ་ཉམས་པའི་མཐར་སྨད་འཚོང་མས་ཕྲག་པར་ཁུར་ནས་གྲོང་ཁྱེར་དུ་ལོག་གོ་ཟེར་རོ། གྲོང་ཁྱེར་བ་རུ་ཤའི་བྱང་ཤར་མཚམས་ན་རི་མཐོ་བ་ཞིག་ཡོད་པ་དེར་རྡོ་སྔོན་པོ་ལས་རང་བྱོན་དུ་གྲུབ་པའི་དབང་ཕྱུག་ཆེན་པོའི་སྐུ་བརྙན་ཡོད། དེའི་བྱིན་རླབས་ངོ་མཚར་ཆེ་བས་ཡུལ་ཐག་ཉེ་རིང་མེད་པ་ནས་གསོལ་འདེབས་ཕྱག་མཆོད་དུ་ཚོགས་པ་ཤིན་ཏུ་མང་ཞིང་མི་ཕྱེད་པའི་དད་པ་ཅན་ཕྱིན་པ་ཙམ་གྱིས་མཐོང་བ་དང་། དད་པ་ཅུང་ཞན་པས་ཞག་བདུན་དུ་སྨྱུང་བ་བྱས་པས་མཐོང་བ་སོགས་ཅི་རིགས་པ་དག་འདུག་གོ། རི་ཡི་ཞོལ་ན་དབང་ཕྱུག་ཆེན་པོའི་ལྷ་ཁང་ན་ཕྱི་རོལ་པ་ལུས་ལ་ཐལ་བ་བྱུགས་པ་འབའ་ཞིག་གནས་སོ། དབང་ཕྱུག་གི་སྨྱུག་པོ་ལྷ་བི་མ་ལའི་མཆོད་གནས་ཀྱི་ལྷ་ཁང་ཀྱང་འདུག་གོ། ཨུ་ཏ་ཀ་ཧན་ཐའི་གྲོང་ཁྱེར། དེ་ཡི་ཤར་ལྷོའི་མཚམས་སུ་རྒྱང་གྲགས་150་ཙམ་གྱི་སར་ཨུ་ཏ་ཀ་ཧན་ཐའི་གྲོང་ཁྱེར་ཡོད། དེ་ཡི་མཐའ་འཁོར་དུ་རྒྱང་གྲགས་20་ལྷག་པ་ལྷོ་ངོས་སུ་ཆུ་ཀླུང་སིནྡྷུ་འབབ་པ། ནང་མི་ཁྱིམ་གྱིས་གཏམས་པ། ཕྱུག་ལ་བདེ་བ། ཕྱོགས་ཀུན་ནས་རིན་པོ་ཆེའི་རིགས་འདུས་པས་ཚོང་པའི་ཚོགས་མང་ངོ་། བ་རུ་ཏུ་རའི་ལྗོངས་དང་། བྲམ་ཟེ་པ་ནི། གྲོང་ཁྱེར་དེའི་ནུབ་བྱང་མཚམས་སུ་རྒྱང་གྲགས་20་སྐོར་ན་བ་ར་ཏུ་རའི་ལྗོངས་ཏེ། འདི་ནི་བྲམ་ཟེ་པ་ནིའི་འཁྲུངས་ཡུལ་ཏེ། བྲམ་ཟེ་པ་ནི་ཞེས་བྱ་བ་བསྐལ་པ་དང་པོའི་དུས་ལྷ་ཚངས་པ་དེར་བྱོན་ཏེ། སྔོན་གྱི་དྲང་སྲོང་རྣམས་ལ་སྨྲ་བའི་བསྟན་བཅོས་བཤད་པས། དེར་གནས་པའི་སྐྱེ་བོ་ཕལ་ཆེར་སྒྲ་རིག་ལ་དགའ་བ་དང་སྦྱངས་པ་མང་ངོ་། རེ་ཞིག་ན་སྒྲ་ནུབ་ནས་ཧོར་ཁོངས་སུ་ལུས་པ་ལ་ལོ་100་ཡི་དུས་སུ་བྲམ་ཟེ་པ་ནི་སྐྱེས་ནས་དབང་ཕྱུག་ཆེན་པོ་བསྒྲུབས་པས་གྲུབ་སྟེ་ཞལ་མངོན་སུམ་དུ་མཐོང་། དབང་ཕྱུག་གིས་སྨྲ་བའི་བསྟན་བཅོས་ཀྱི་བོན་བསྩལ། ཊཱི་ཀ་རྩོམས་ཤིག་ཅེས་ལུང་བསྟན་ལྟར་བརྩམས་པས་ཚིག་རྐང་བཞི་རེ་ཡི་གེ་32་རེ་ཡོད་པའི་ཤོ་ལོ་ཀ་1000་ཚང་བ་ཞིག་མཛད་དོ། དེ་ཡི་གདུང་འཛིན་བྲམ་ཟེ་སྒྲ་ལ་མཁས་པ་མང་པོ་བྱུང་ཞིང་འབྱུང་བར་འགྱུར་བཞིན་པ་དང་ད་ ད་དུང་ཡང་འབྱུང་བར་འགྱུར་བར་སྣང་ངོ་། སྟོན་པ་མྱ་ངན་ལས་འདས་ནས་ལོ་500་ན། ཁ་ཆེའི་ཡུལ་ནས་དགྲ་བཅོམ་པ་ཞིག་འདིར་བྱོན་ཏེ། ལྗོངས་རྒྱུ་བ་ན་བྲམ་ཟེ་ཞིག་གིས་ཁྱེའུ་གཅིག་ལ་སྒྲ་སློབ་པའི་ཕྱིར་བཅོས་ཤིང་བརྡུངས་པ་མཐོང་ནས་རྒྱུ་མཚན་དྲིས་པར། སྒྲ་རིག་པ་སློབ་པར་བརྩོན་འགྲུས་མི་བསྐྱེད་པ་ཟེར་རོ། དེར་དགྲ་བཅོམ་པ་བཞད་མོ་ཞིག་ཤོར། དེ་ལ་བྲམ་ཟེ་དེས་དྲིས་པ། དགེ་སྦྱོང་གི་ཆོས་ལུགས་ནི་བྱམས་པ་དང་སྙིང་རྗེའི་བདག་ཉིད་ཅན་ཡིན་པས་བདག་ལ་འཕྱ་བ་མི་འོས་ཟེར། དགྲ་བཅོམ་པ་ན་རེ། འཕྱ་བ་མིན། ལོ་རྒྱུས་ཤིག་དྲན་བྱུང་གསུངས། བྲམ་ཟེ་དེ་ཉན་པར་འདོད་བྱས་པས། དགྲ་བཅོམ་པས་དེ་བཤད་ན་ཁྱོད་ཡིད་ཆེས་སམ་དྲིས་པས་སྐྱོན་མེད་ཤོད་ཟེར་རོ། དགྲ་བཅོམ་པ་སྔོན་གྱི་དུས་སྒྲ་རིག་ལ་ཤིན་ཏུ་མཁས་པ་བྲམ་ཟེ་པ་ཎི་ཞེས་བྱ་བ་ཁྱོད་ཀྱིས་ཐོས་སམ་ཞེས་དྲིས་སོ། བྲམ་ཟེ་ན་རེ། ཤིན་ཏུ་ཡང་ཤེས་ཏེ། ལྗོངས་འདི་ནི་སློབ་དཔོན་དེའི་འཁྲུངས་ཡུལ་ཡིན་པས་མི་ཐམས་ཅད་ཀྱིས་སྒྲ་ལ་སློབ་གཉེར་བྱེད་རྒྱུའི་རྒྱུ་མཚན་དེ་ཡིན་ཟེར་རོ། དགྲ་བཅོམ་པས་སྨྲས་པ། ཁྱེའུ་འདི་ནི་པ་ཎིའི་སྐྱེ་བ་ཡིན་པ། ཁྱོད་ཀྱིས་མི་ཤེས་ཤིང་། སློབ་དཔོན་ཡང་ད་དུང་ཐར་པ་མ་ཐོབ་འདུག་སྙིང་རེ་རྗེ། ལོ་རྒྱུས་ནི་ལྷོ་ཡི་རྒྱ་མཚོ་འགྲམ་ན་ལོ་མང་ལོན་པའི་ཤིང་སྡོང་ཞིག་ཡོད་པའི་ནང་ན་ཕ་ཝང་500ས་ཚང་བྱས་སོ། ལན་གཅིག་ཚོང་པ་མང་པོ་དེར་སླེབས་ཏེ་གྲང་ལ་ཆེ་བས་ཤིང་སྡོང་དེའི་དྲུང་ནས་མེ་འབར་ཞིང་མེར་སྲ་ཞིང་འདུག་ན། ཚོང་པ་དེ་དག་གི་ནང་ན་ཚོང་པ་གཅིག་གིས་ཆོས་མངོན་པ་འདོན་གྱིན་ཡོད་པ་ལ། ཕ་ཝང་དེ་དག་གིས་མེ་ལ་ཇི་ཙམ་བརྡུངས་ཀྱང་། ཆོས་ཀྱི་སྒྲ་ལ་ཆགས་པས་གཞན་དུ་མ་བྲོས་པར་དེ་ཉིད་དུ་ཤིའོ། དེ་ནས་ཕ་ཝང་དེ་དག་ཁ་ཆེའི་ཡུལ་དུ་ཐམས་ཅད་མིར་སྐྱེས་ནས། ཐམས་ཅད་ཀྱང་བློ་བརྟན་ལ་རིག་པ་རྣོ་བ་དང་། ཐམས་ཅད་རབ་ཏུ་བྱུང་ནས་སྡེ་སྣོད་གསུམ་ཀར་བྱང་བ་ཆེ་བར་གྱུར་ལ་དགྲ་བཅོམ་པའི་གོ་འཕང་ཐོབ་བོ། རྒྱལ་པོ་ཀ་ནིཤ་ཀ་དང་འཕགས་པ་རྩིབ་ལོགས་གཉིས་ཀྱིས་ཁ་ཆེ་ནས་མཁས་པ་བསྡུས་ནས་ལྷག་མཐོང་གི་སྟོན་བྱེད་མཛད་པ་པོ་ནི་ཁ་ཆེ་ནས་བྱོན་པའི་མཁས་པ་500་པོ་དེ་དག་ཡིན་འདུག་ཁོ་བོས་ཀྱང་དེའི་གྲངས་སུ་གཏོགས་སོ། དེ་ལྟ་ན། ཐ་སྙད་རིག་པས་ཐར་པ་ཐོབ་མི་ནུས་པར་ངེས་པས། བུ་ལ་བྱམས་ན་རབ་ཏུ་བྱུང་བར་གནང་སྟེ་སངས་རྒྱས་ཀྱི་ཆོས་ལ་བརྩོན་པར་བྱས་ན་ལེགས་ཞེས་ཟེར་རོ། དགྲ་བཅོམ་པས་ཐ་སྙད་རིག་པ་སྙིང་པོ་མེད་པར་ཡིད་ཆེས། དགྲ་བཅོམ་དེར་རྫུ་འཕྲུལ་བསྟན་ཏེ་མི་སྣང་བར་གྱུར་པ་དང་། བྲམ་ཟེ་ལྷག་པར་ངོ་མཚར་ཏེ་ཉེ་འཁོར་བ་རྣམས་ལ་ཚུལ་དེ་བསྒྲགས་ཏེ་བྲམ་ཟེའི་བུ་རབ་ཏུ་བྱུང་ངོ་། ཐང་སན་བླ་མའི་ས་བཅད་གཉིས་པ་ཞུས་ཟིན་ཏོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།